ཨ་ལས་ཁང་པ་གཅིག་ནང་མི་གཉིས་གཉིས་བྱས། ཡ་ཡ། སྐྱིད་པོ་ཡོད་ཀྱི་ད་འཛུལ་བསྡད་རོ། སྐྱིད་པོ་ཡོད། ང་ཡིན་ན་སྐྱིད་པོ་ཡོད་ས་འཛུལ་བསྡད་ན། སྐྱིད་པོ་འདུག་མི་འདུག་གི་ལ། ང་ཕྱི་ལོགས་འགྲོ་མོ་དཔེ་སྐྱིད་པོ་འཛུལ་བསྡད་ན་ཁ་ལག་སྒོར་འགྲོ་སྐྱིད་རོ། ཨ་ལས་ཁ་ལག་དེ་ཟ་སྐྱིད་པོ་ཕྱིན་དེབ་ཀློག་བསྡད། ཇ་ཞིམ་པོ་འཐུང་ཁ་ལག་ཞིམ་པོ་ཟ། ཡིན་དགོས་ར་དེབ་ར་ཀློག་བསྡད་དེ། རྒན་ལགས་ག་པར་བཞུགས་ཡིན་ད། ང་དེ་འཛིན་ཁང་འདུག་ཨ་ནི། ངས་འཛིན་ཁང་མཐོང་བ་དེ་རྒྱབ་ལོགས་ལ། ངས་འཛིན་ཁང་དཀར་པོ། ནེཊ་ཤོར། མང་། དེ་ངས་འཛིན་ཁང་ནང་། འཛིན་ཁང་དེ་འདི་པ་ཝར་པོའིན་ཊི་སྟོན་ས་དེ། ད་རྗེས་མ་ཁྱོད་ཚོ་འཛིན་གྲྭ་དེ་ཚོགས་པ་དང་། རྒན་ལགས་མཐོ་སློབ་ནང་ལ་ཡོད། མཐོ་སློབ་ལ་བཞུགས་ཡོད། མཐོ་སློབ་ནང་ལ་མེད་ན་ང་ཕྱི་ལོགས་ག་འདྲ་བསྡད། ག་བ་ལ་ཡོད་སོང་ཟེར་ནས། དགེ་རྒན་ཚང་མ་མཐོ་སློབ་ནང་ལོགས་ཡོད་ད་ཕྱི་ལོགས་ཡོད་མ་རེད་ད། མཐོ་སློབ་ཕྱི་ལོགས་ལ་དགེ་རྒན་ཡོད་མ་རེད་ད་ནང་ལོགས་ལ་ཡོད་ཚང་མ། ང་ཚོ་ད་ཁ་སང་ནས་ཟླ་བ་ལོག་ཌའུན་བྱེད་དུས་ནས་ཕྱི་ཟླ་3་པ་ནས་ང་ཚོ་འདི་བསྡད་བསྡད་པ་རེད་དེ་ཕར་ཚུར་འགྲོ་ཡོད་མ་རེད། ཨ་ལས་ལགས་སོ་རྒན་ལགས། ཨོ་ཡ། ད་ང་ཚོ་འགོ་བཙུགས་ཡིན་ད། ཡ་ད་གཉིས་པ་གཞི་གྲུབ་ཁ་དོག་དཀར་མོ་ཚར་སོང་ད་ང་ཚོ། ཁ་དོག་རྫོགས་ཡིན་པ་ཁ་སང་། ཁ་དོག་སྐོར་ལ་བཤད་རྫོགས་ཡིན་པ་ང་ཚོ། ཡིན་པ། ཁོ་དྲན་གྱི་ཡོད་ས་མ་རེད་ད་བས་ཁ་ཁ་བསྡད་འདུག་ཨོ་རེད་རྒན་ལགས་ཚར། ད་གཞི་གྲུབ་ལས། ཚར་རེད་རྒན་ལགས། ཤེས་བྱ་ཡུལ་གྱི་རྣམ་གཞག་གཞི་གྲུབ་ཟེར་ཏེ་ད་གཞི་གྲུབ་ཡོད་པ་དང་མེད་པ་ཟེར་ཏེ་དང་པོ། འདི་ཡོད་རེད་འདི་ཡོད་མ་རེད་ཟེར་ཐག་ག་འདྲ་སེ་བཅད་དགོས་རེད། འདི་ཡོད་པ་རེད་འདི་མེད་པ་རེད། འདི་གཞི་དེ་གྲུབ་ཡོད་རེད་གཞི་དེ་གྲུབ་ཡོད་མ་རེད་ལབ་ཡ་ཅིག་ལ་ག་འདྲ་སེ་དབྱེ་བ་ཕྱེ་དགོས་རེད། ད་ནང་པའི་གི་གཞུང་ནང་ལོགས་རི་བོང་དེ་ཡོད་པ་རེད་ཟེར་བ་རེད་ད། རི་བོང་གི་མགོ་ལ་རྭ་དེ་ག་རེ་མེད་པ་རེད་ལབ་ཡོད་ད། རི་བོང་གི་མགོ་ལ་རྭ་དེ་ཡོད་མ་རེད་མེད་པ་རེད་ཟེར་བ། རི་བོང་དེ་ཡོད་རེད་བྱས་ཙང་ཡོད་པ་རེད་ཟེར་བ་ད། ད་ཡོད་པ་དང་མེད་པ་ཟེར་དེ་ག་འདྲ་སེ་དབྱེ་བ་ཕྱེ་བ་རེད་ཟེར་ལབ་ན། འོ་ང་ཚོའི་གི་རི་བོང་གི་མགོ་ལ་རྭ་དེ་ཡོད་པ་ནང་བཞིན་ཨ་ནི་ཚད་མས་ཀྱིས་རྟོགས་སོང་ན་རི་བོང་གི་མགོ་ལ་རྭ་དེ་ཡོད་རེད་ཟེར་ལབ་དགོས་རེད། རི་བོང་གི་མགོ་ལ་རྭ་དེ་ཚད་མས་ཀྱིས་རྟོགས་ཡ་ཡོད་མ་རེད། བརྟག་དཔྱད་བྱས་ན་ཚད་མ་གིས་བརྟག་དཔྱད་བྱས་ན་རྟོགས་ཡ་གང་ཡང་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་རི་བོང་གི་མགོ་ལ་རྭ་དེ་ཚད་མས་མ་དམིགས་པ་རེད་ཟེར་ད། ཚད་མས་གྲུབ་པ་ཚད་མས་དམིགས་པ་ཡོད་པའི་གི་གོ་དོན་རེད། ཚད་མས་མ་དམིགས་པ་ཟེར་དེ་མེད་པ་གི་གོ་དོན་རེད་ད། མཁྱེན་སོང་། ད་འདིར་ཚད་མས་མ་དམིགས་པ་ཟེར་ན་མེད་པ། ཚད་མས་དམིགས་པ་ཟེར་ན་ཡོད་པ། ཚད་མས་ཀྱིས་དམིགས་ཀྱི་འདུག་ན་ཡོད་པ་རེད། ཚད་མས་ཀྱིས་དམིགས་ཐུབ་ཀྱི་མི་འདུག་ན་མེད་པ་རེད། བྱས་ཙང་རི་བོང་ཡོད་པ་རེད་ཟེར་ཡ་དེ་ག་རེ་ཚད་མས་ཀྱིས་གྲུབ་ཀྱི་རེད་ཡང་ན་ཚད་མས་དམིགས་ཀྱི་རེད། རི་བོང་གི་མགོ་ལ་རྭ་དེ་མེད་པ་རེད་ཟེར་དེ་ག་རེ་ཚད་མས་ཀྱིས་གྲུབ་ཀྱི་ཡོད་མ་རེད། ཚད་མས་ཀྱིས་དམིགས་ཀྱི་ཡོད་མ་རེད། ཚད་མས་མ་དམིགས་པ་རེད། བྱས་ཙང་མེད་རེད་ལབ་ཀྱི་ཡོད་ད། མཁྱེན་སོང་། འོ་ད་ཡོད་མེད་གཉིས་ཀྱི་དབྱེ་བ་འདྲ་བོ་དེ་དེ་འདྲ་བྱས། ཙང་ཡོད་པ་དེ་ལ་དོན་སྤྱིའི་མིང་གི་རྣམ་གྲངས་ག་རེ་ཡོད་ལབ་ན་ཤེས་བྱ། གཞལ་བྱ། ཆོས། གཞི་གྲུབ། དོན་དག་གཅིག་པ་རེད་ཟེར་ད། དོན་སྤྱིའི་མིང་གི་རྣམ་གྲངས། མཁྱེན་སོང་། འོ་ད། ག་ཟེར་བ་ཟླ་བ་ལ་བསིལ་བསིལ་ཅན་དང་འོད་དཀར་ཅན་དང་ཅིག་མང་པོ་ཞིག་ཡོད་འདི་ནང་བཞིན་རེད་ད། ཡོད་པ་ལ་ཤེས་བྱ། གཞལ་བྱ། ཆོས། གཞི་གྲུབ་ཚང་མ་དོན་སྤྱི་རེད་ཟེར། ད་གཞི་གྲུབ་འཕྲོས་པའི་འཕྲོས་གཞུང་དེ་ག་རེ་ལབ་ན། རྣམ་འགྲེལ་ལེའུ་3་པ་མངོན་སུམ་གྱི་ལེའུ་ལས་ཟེར་བ། གཞལ་བྱ་གཉིས་ཀྱི་ཚད་མ་ཉིད། དོན་བྱེད་ནུས་དང་མི་ནུས་ཕྱིར་ཟེར་འདི་ནས་འཕྲོས་པ་རེད་ཟེར་ད། གཞི་གྲུབ་འཕྲོས་པའི་འཕྲོས་གཞུང་དེ་ག་བ་ནས་རེད་ཟེར་ན། གཞི་གྲུབ་ཟེར་དེ་གཞལ་བྱ་དེ་ལ་གཉིས་ཡོད་རེད་ཟེར། ག་རེ་ལབ་ན་རྟག་པའི་གི་ཆ་དེ་ལ་དོན་བྱེད་མི་ནུས་པ་བྱས། མི་རྟག་པ་ཡིན་ངེས་ཀྱི་ཆ་དེ་ལ་དོན་བྱེད་ནུས་པ་ལ་འདུག་ཟེར་ནས་དབྱེ་བ་ཕྱེ་བ་རེད་ཟེར་ད། མཁྱེན་སོང་། བྱས་ཙང་ཤེས་བྱ། ཡོད་པ། ཆོས། གཞལ་བྱ། ཡུལ། གཞི་གྲུབ་རྣམས་དོན་སྤྱི་ཡིན། ད་ནམ་རྒྱུན་དུ་རྟགས་གསལ་བཏང་བ་ཡིན་ན་འདྲ། གཞི་གྲུབ་འཕྲོས་པའི་འཕྲོས་གཞུང་བཞག་རྒྱུ་མེད་པའི་ཕྱིར་ཟེར་ན་རྟགས་མ་གྲུབ་ལབ་པ་ར། བཞག་རྒྱུ་ཡོད་པར་ཐལ་ཟེར་ན། འདོད་ཞོག་ལབ་ན། རྣམ་འགྲེལ་མངོན་སུམ་གྱི་ལེའུ་ལས། ཨ་ནི་གཞལ་བྱ་གཉིས་ཀྱི་ཚད་མ་ཉིད། དོན་བྱེད་ནུས་དང་མི་ནུས་ཕྱིར། ཞེས་པའི་གཞུང་འདི་ཆོས་ཅན། འོ་གཞལ་བྱ་གཉིས་ཀྱི་ཚད་མ་ཉིད། དོན་བྱེད་ནུས་དང་མི་ནུས་ཕྱིར། ཞེས་པའི་གཞུང་འདི་ཆོས་ཅན། གཞི་གྲུབ་འཕྲོས་པའི་འཕྲོས་གཞུང་ཡིན་པར་ཐལ་ཟེར་ན། འདོད་ལ། ད་གཞི་གྲུབ་དང་དོན་གཅིག་པའི་མིང་གི་རྣམ་གྲངས་ག་ཚོད་ཡོད་རེད་ལབ་ན། ཨ་ནི་ག་རེ་ག་རེ་རེད་ལབ་ན་ཞོག་ལབ་ན། ཨ་ནི་ཤེས་བྱ། ཡོད་པ། ཆོས། གཞལ་བྱ། ཡུལ། གཞི་གྲུབ་རྣམས་དོན་གཅིག་ཡིན། ད་ཤེས་བྱ་གི་མཚན་ཉིད་ག་རེ་ལབ་ན། བློ་ཡི་ཡུལ་དུ་བྱ་རུང་བ། ད་གིན་ག་རེ་ཚད་མས་ཀྱིས་རྟོགས་པ་ལབ་ན་འདྲ་འདུག་བློ་ཡིས་རྟོགས་སུ་རུང་བ་ཅིག་ལ་ཨ་ནི་ཤེས་བྱ་ལབ་ཀྱི་རེད་ཟེར། ད་ཡོད་པ་ཟེར་ཡ་དེ་ཚད་མས་དམིགས་པ་ད་གིན་བཤད་ཡིན་པ། ཆོས་ཀྱི་གོ་དོན་ག་རེ། ད་ཆོས་ལབ་ཡ་དེ་ཐ་སྙད་དེ་ང་ཚོ་མང་པོ་འཁྲུག་འགྲོ་བ། ཨིན་ཇི་གི་ཚིག་ལ་རི་ལི་ཇན་ལབ་ཡ་དེ་ལ་ཆོས་ལབ་དགོས་རེད་བ། དེ་ལོགས་ཀ་རེད་ད། ང་ཚོ་ད་ལྟ་ཆོས་ལབ་ན་ཨིན་ཇི་གི་ཚིག་ལ་ཞུ་ན་ཕི་ནོ་མི་ནལ་ལབ་ཡ་དེ། ད་ཆོས་ཟེར་ན་ག་རེ་ཡིན་ན་འདི་ཁ་པར་འདི་ཆོས་རེད། ང་ཡི་ཆོས་རེད། ཁྱེད་ཚོ་ཚང་མ་ཆོས་རེད། ད་འདི་ནང་ལྗང་པང་འདི་ཆོས་རེད། འདི་སྒེའུ་ཁུང་ཆོས་རེད། གང་ག་ཆོས་རེད། ད་ཡོད་ཚད་ཚང་མ་ལ་ཆོས་ཟེར། འདི་ག་རེ། རང་གི་ངོ་བོ་ཙམ་འཛིན་པ། རྣམ་དབྱེ་དང་པོ་གི་མཚན་ཉིད་བཞི་པ་རང་གི་ངོ་བོ་ཙམ་སྟོན་པ། ཚང་མ་རང་སོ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 ་གི། དཔེར་ན་སྨྱུ་གུ་གི་ངོ་བོ་འདི་ནི་ཁ་པར་གྱིས་བྱེད་ཐུབ་ཀྱི་མ་རེད། ར། སྨྱུ་གུའི་ངོ་བོ་དེ་ཁ་པར་གྱིས་སྟོན་ཐུབ་མ་རེད། ཁ་པར་གྱི་ངོ་བོ་དེ་སྨྱུ་གུ་གིས་སྟོན་ཐུབ་མ་རེད། ཁོ་གཉིས་ངོ་བོ་ལོགས་ཀ་ཡོད་པ་ཡིན་ཙང་སོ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 ་ངོ་བོ་འཛིན་གྱི་ཡོད་པ་ཙང་ཆོས་ཟེར། རྣམ་དབྱེ་དང་པོ་ཆོས་རྣམས་ངོ་བོ་ཙམ་སྟོན་པ་ཟེར་ཅིག་ལབ་ཀྱི་ཡོད། འོ་འདི་བཟོ་འདྲ་བོ་ཅིག་ཡོད་ད། ཆོས་ཀྱི་ངོ་བོ་འཛིན་པ་ཡིན་ཙང་ཆོས། རང་གི་ངོ་བོ་འཛིན་པའི་ཆ་ནས་ཆོས་ཟེར་ལབ་ཀྱི་ཡོད་རེད། ད་གཞལ་བྱ་གི་མཚན་ཉིད་འདྲ་བོ་འདྲ་བོ་རེད། བློས་གཞལ་བར་བྱ་བ། བློས་རྟོགས་པར་བྱ་བ་དོན་དག་གཅིག་པ་རེད། བློའི་ཡུལ་དུ་བྱ་རུང་བ། ཡུལ་གྱི་མཚན་ཉིད་ག་རེ། ད་ཡུལ་གྱི་མཚན་ཉིད་བློས་རིག་པར་བྱ་བ། རིག་པ་ཟེར་དེ་འཛིན་པ། འཛིན་པའི་ཆ་ནས་རེད་ད། འོ་དེ་ད་ཤེས་བྱ་ཟེར་དེ་ལ་ཨ་ནི་དབྱེ་བ་ཕྱེ་སྟངས་མི་འདྲ་བ་མང་པོ་ཡོད་རེད་ཟེར། ཤེས་བྱ་ལ་དབྱེ་བ་ཕྱེ་སྟངས་མི་འདྲ་བ་ག་རེ་ཡོད་རེད་ཟེར་ན། ཤེས་བྱ་ལ་ངོ་བོའི་སྒོ་ནས་དབྱེ་བ་ཕྱེ་སྟངས་དང་། དགོས་པའི་སྒོ་ནས་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད། རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་སྟངས་ད་འདུག་སེ་ཡོད་རེད། ད་ད་ལྟ་ང་ཚོ་སྐབས་སུ་བབ་པ་བཤད་ཡ་དེ་ཤེས་བྱ་དང་ཡོད་པ་དང་ཆོས་དང་གཞལ་བྱ་དང་ཚང་མ་དོན་གཅིག་རེད་བ། བྱས་ཙང་ཡོད་པ་ལ་དབྱེ་བ་ཕྱེ་སྟངས་ལབ་ན་འདྲ་འདུག་ཤེས་བྱ་ལ་དབྱེ་བ་ཕྱེ་སྟངས་འདི་ལ་རིགས་ཀྱི་སྒོ་ནས་དབྱེ་བ་ཕྱེ་སྟངས་འདི་ལ་གཉིས་ཕྱེ་བ་རེད། རིགས་མི་འདྲ་བ་གཉིས་ཡོད་རེད་ཟེར། ཤེས་བྱ་ཐམས་ཅད་ཚུར་བསྡུས་ན་རིགས་གཉིས་ནང་འདུས་འགྲོ། རིགས་གཉིས་དེ་ག་རེ་ལབ་ན། འདུས་བྱས་ཟེར་དེ་དང་འདུས་མ་བྱས་ཟེར་དེ་ལ་འདུས་འགྲོ་གི་རེད་ཟེར་ད། བྱས་ཙང་འདུས་བྱས་ཟེར་ན་ག་རེ། རྒྱུ་དང་རྐྱེན་གྱིས་ཚུར་འདུས་ནས། རྒྱུ་དང་རྐྱེན་ཚུར་འདུས་པ་ལ་བརྟེན་ནས་སྐྱེ་བཞག་རྒྱུ། སྐྱེ་བ་དེ་ལ་བྱས་པ་ཟེར་བ་རེད་ད། བྱས་པའི་གི་གོ་དོན་དེ་ལ་སྐྱེ་བ་ཟེར་བ་རེད་བ། བྱས་ཙང་རྒྱུ་དང་རྐྱེན་ཚུར་འདུས་ནས་སྐྱེ་བཞག་རྒྱུ་དེ་ལ་བྱས་པ་ཟེར་ལབ་ཡོད། འདུས་བྱས་ལབ་པ་རེད། རྒྱུ་དང་རྐྱེན་དེ་འདྲའི་འདུས་ནས་སྐྱེ་བཞག་རྒྱུ་མ་ཡིན་པ་དེ་འདྲ་ཅིག་ལ་འདུས་མ་བྱས་ཟེར་བ་རེད། ད་དོན་དག་རྡོག་རྡོག་འདྲ་ཞུས་ན། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཤེས་བྱ་ལ་དབྱེ་ན་འདུས་བྱས་དང་འདུས་མ་བྱས། ད་འདི་གསལ་པོ་ཆགས་སོང་། འདི་བར་དུ་གསལ་པོ་ཆགས་སོང་། འདི་བར་དུ་གསལ་པོ་ཆགས་སོང་ཁྱེད་རང་ཚོ། ལགས་འོང་རྒན་ལགས། འོ་ཡ། ད་འདུས་བྱས་ཟེར་ཡ་འདི་ལ་ག་རེ། འདུས་བྱས་ཀྱི་གོ་དོན་ག་རེ་ལབ་ན། རྒྱུ་རྐྱེན་འདུས་ཤིང་། རྒྱུ་དང་རྐྱེན་མང་པོ་ཚུར་འདུས་ཤིང་འཕྲད་ནས། རྒྱུ་རྐྱེན་འདི་གའི་ཕན་ཚུན་འཕྲད་པ་ལ་བརྟེན་ནས་སྐྱེ་བ་ལབ་ན་འདྲ་འདུག་བྱས་པ་ཅིག་ལ་འདུས་བྱས་ལབ་ཀྱི་རེད། ད་འབྲས་བུ་སྐྱེད་པའི་དོན་བྱེད་ཀྱི་ཡོད་པའི་ཆ་ནས་དངོས་པོ་ལབ་ཀྱི་རེད། འདུས་བྱས་དང་དངོས་པོ་གཉིས་དོན་གཅིག་རེད་བ། འབྲས་བུ་སྐྱེད་པའི་དོན་བྱེད་ཀྱི་ཡོད་པ་ཡིན་ཙང་དོན་བྱེད་ནུས་པ་ཟེར། དངོས་པོ་གི་མཚན་ཉིད་ག་རེ། དོན་བྱེད་ནུས་པ་ཟེར་ལབ་ཀྱི་ཡོད་རེད། ད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་ཡོད་པ་ཡིན་ཙང་བྱས་པ་ཟེར་ལབ་རེད། བྱས་པའི་གི་མཚན་ཉིད་སྐྱེས་པ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་བའི་ཆ་ནས་ག་རེ་བྱས་པ་ལབ་ན་མི་རྟག་པ་ལབ་རེད། བྱས་ཙང་འདུས་བྱས་དངོས་པོ་བྱས་པ་མི་རྟག་པ་ཚང་མ་དོན་གཅིག་རེད་ཟེར། ད་ཧ་གོ་སོང་། ད་འདི་ཚང་མ་དོན་གཅིག་རེད། ད་འདུས་མ་བྱས་དང་དོན་གཅིག་པ་ག་ཚོད་ཡོད་རེད། འདུས་མ་བྱས་ལབ་ན་ག་རེ། སྐྱེ་འགག་གནས་སུ་མི་རུང་བ། དང་པོ་སྐྱེ་ཡ་མེད་པ། སྐྱེས་ནས་གནས་དགོས་རེད་བ། གནས་ཚར་བའི་རྗེས་ལ་འཇིག་དགོས་ར། མེད་པ་ཆགས་དགོས་ར། འགག་དགོས་པ་ར། བྱས་ཙང་སྐྱེ་ཡ་དང་འགག་ཡ་དང་གནས་ཡ་ལ་སོགས་པ་འདི་འདྲའི་གི་བརྒྱུད་རིམ་མེད་དེ་ངེས་ཅིག་ལ། རྒྱུ་དང་རྐྱེན་གྱི་དབང་གིས་སྐྱེ་རྒྱུ་མེད་ན། ཨ་ནི་ག་རེ། རྒྱུ་རྐྱེན་ཚུར་འདུས་པ་ལ་བརྟེན་ནས་སྐྱེ་རྒྱུ་མེད་པ། སྐྱེ་བ་ལ་བརྟེན་ནས་གནས་རྒྱུ་མེད་པ། གནས་པ་ལ་བརྟེན་ནས་འགག་རྒྱུ་མེད་པ། དེ་འདྲའི་གི་སྐྱེ་གནས་འཇིག་གསུམ་མ་རུང་བ་ཅིག་ལ་ཨ་ནི་འདུས་མ་བྱས་ལབ་ཀྱི་རེད་ཟེར་ད། ད་འབྲས་བུ་སྐྱེད་པའི་དོན་དག་དེ་བྱེད་ཀྱི་མེད་པ་ཡིན་ཙང་བྱ་བ་བྱེད་ཀྱི་མེད་པ། རང་གི་འབྲས་བུ་སྐྱེད་པའི་བྱ་བ་བྱེད་ཀྱི་མེད་པ། དོན་བྱེད་ཀྱི་མེད་པ་ཡིན་ཙང་དངོས་པོ་མེད་པ། དངོས་མེད་ཟེར་ད། དངོས་པོ་མ་ཡིན་པ། དངོས་མེད་ཟེར། འོ་ཙང་། ད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་གི་མེད་པ་ཡིན་ཙང་མ་བྱས་པ་ཟེར། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་མེད་པ་ཡི་ཆ་ནས་ཨ་ནི་རྟག་པ་ཟེར། ད་འདུས་མ་བྱས། དངོས་མེད། བྱས་པ། མ་བྱས་པ། རྟག་པ་འདི་ཚང་མ་དོན་དག་གཅིག་པ་རེད་ད། བྱས་ཙང་ཤེས་བྱ་ལ་དབྱེ་ན་རྟག་པ་དང་མི་རྟག་པ་གཉིས་ཡོད་རེད། ཡང་མིན་ན་འདུས་བྱས་དང་འདུས་མ་བྱས་གཉིས་ཡོད་རེད། དངོས་པོ་དང་དངོས་མེད་གཉིས་ཡོད་རེད། བྱས་པ་དང་མ་བྱས་པ་གཉིས་ཡོད་རེད། འདུག་ལབ་བཞག་ན་འགྲིག་གི་རེད། ད་ཤེས་བྱ་ཐམས་ཅད་ཚུར་བསྡུས་ན་རིགས་གཉིས་ནང་འདུས་རེད། ག་རེ་རིགས་གཉིས་ནང་འདུས་ཀྱི་རེད་ལབ་ན། འདུས་བྱས་དང་འདུས་མ་བྱས་ཀྱི་རིགས་གཉིས་ནང་འདུས་ཀྱི་རེད། ཡང་མིན་ན་དངོས་པོ་དང་དངོས་མེད་ཀྱི་རིགས་ནང་འདུས་ཀྱི་རེད། ཡང་མིན་ན་བྱས་པ་དང་མ་བྱས་པའི་རིགས་ནང་འདུས་ཀྱི་རེད། ཡང་ན་རྟག་པ་དང་མི་རྟག་པའི་རིགས་ནང་བསྡུ་ལུགས་རེད། ད་འདུག་སེ་ལབ་བཞག་ན་འགྲིག་པ་ད། ད་གསལ་པོ་ཆགས་སོང་། རྟག་པ་ལབ་ན་ག་འདྲ་ཅིག་ལ་ཟེར་བ་རེད། མི་རྟག་པ་ལབ་ན་ག་འདྲ་ཅིག་ལབ་ཡོད་རེད། དངོས་པོ་ལབ་ན་ག་འདྲ་ཅིག་ལབ་ཡོད་རེད། འོ་ཡ། བྱས་པ་ཟེར་ན་ག་འདྲ་ཅིག་ལབ་ཡོད་རེད། ད་འདི་གསལ་པོ་ཆགས་སོང་། དེའི་བར་དུ་འགྲིག་སོང་། ཨང་རྒན་ལགས། འོ་ཡ། ད་ཁྱེད་རང་ཚོ་དེབ་ཡོད་ར། དེབ་ལ་ལྟ་གི་ལྟ་གི་བྱེད་མ་དང་། ད་ངས་འདི་ཞུ་བ་བསམ། ཁྱེད་ཚོ་ད་མ་གཞི་ད་ལྟ་ད་ཀོ་རན་ཊིན་ལ་བཞུགས་ཡོད་ར། སང་ཉིན་གནངས་ཉིན་མར་ཐོན་སོང་ན་དེབ་ཉོས་ཡོད་ད། དེབ་ཉོས་ན་དེབ་ཁོ་ར་ལྟ་ན་བློ་བདེ་ཡོད། འདི་མ་ལབ་གི་ལབ་གི་བྱས། དེབ་ལྟ་གི་ལྟ་གི་བྱས་ན་ནི་གོ་བརྡ་འཕྲོད་ར་ཡག་ག་ཤེས་ཀྱི་ར། འོ་འདི་རེད། ཡ། ད་འདུས་བྱས་འདི་ལ་ག་ཚོད་ཡོད་རེད་ཟེར་ན། དབྱེ་བ་འདྲ་བོ་ག་ཚོད་ཡོད་ལབ་ན་གསུམ་ཡོད་རེད་ཟེར། ད་གཟུགས། ཤེས་པ། ལྡན་མིན་འདུ་བྱེད་ཟེར། ད་འདུས་བྱས་འདི་ལ་གསུམ། དབྱེ་བ་ཕྱེ་བ། གཟུགས། ཤེས་པ། ལྡན་མིན་འདུ་བྱེད། འོ་འདི་གསུམ་ནས་དབྱེ་བ་ཕྱེ་ཡོད་རེད་ཟེར། འདུས་བྱས་འདི་ལ་དབྱེ་བ་གསུམ་འདུག་ཟེར་གྱི། ད་འདུས་མ་བྱས་འདི་ལ་དབྱེ་བ་གཉིས་ཕྱེ། ད་རྣམ་པ་ཐམས་ཅད་པའི་རྟག་པ་དང་། ཨ་ནི་ག་རེ། རེས་འགའ་བའི་རྟག་པ། ད་རེས་འགའ་བའི་རྟག་པ་འདི་རྟག་པ་དངོས་གནས་དེ་མ་རེད་ད། འདུས་བྱས་འདི་ལ་རྟག་པ་དངོས་གནས་འདི་རེད་ད། རྣམ་པ་ཐམས་ཅད་པའི་རྟག་པ་ཟེར་ཏེ་བཞག་དགོས་ད། ད་ང་ཚོ་ད་ཚན་རིག་གི་ནང་ལོགས་ག་རེ་ཤེས་དགོས་རེད། ཚན་རིག་གི་ནང་ལོགས་ལ་ཤེས་བྱ་ཐམས་ཅད་ཚུར་བསྡུས་ན་རྟག་པ་དང་མི་རྟག་པ་སྐད་ཆ་དེ་ཤེས་དགོས་མ་རེད། འདུས་བྱས་དང་འདུས་མ་བྱས་ཤེས་དགོས་མ། ཁོང་ཚོ་ག་རེ། སོ་ལིཌ། ལི་ཀུའིཌ། གེ་སི་ནང་ཚུར་བསྡུ་གི་རེད་ཟེར་གྱི། ད་དེ་རིང་སང་ཉིན་པ་ལ་ཟི་མ་ལ་ཐོས་པ་བཞག་དགོས་རོ། ཡིན་རྒྱུ་པ་ལ་ཟི་མ་དེ་གེ་སི་ནང་ཐོན་དགོས་རོ། ད་གེ་སི་གི་ཆ་ཤས། འོ་དེ་འདྲའི་འདྲ་བོ་ཅིག་རེད་ད། ཚན་རིག་གི་ཐོག་ནས་བཤད་དུས། ནང་པའི་གི་གཞུང་ནས་བཤད་དུས། ནང་པའི་གི་ཚན་རིག་ནང་ལ་བཤད་འོང་དུས། ཤེས་བྱ་ཐམས་ཅད་ཚུར་བསྡུས་ན། ཨ་ནི་ག་རེ། འདུས་བྱས་དང་འདུས་མ་བྱས། རྟག་པ་དང་མི་རྟག་པ། དངོས་པོ་དང་དངོས་མེད་དབྱེ་བ་ཕྱེ་གི། ད་ཚན་རིག་གི་ནང་བཤད་འོང་དུས་ག་རེ། སོ་ལིཌ་བྱས། ལི་ཀུའིཌ་བྱས། གེ་སི་ནང་ཚུར་བསྡུ་གི་རེད་ལབ་ད། རེད་མ་རེད། འདི་མ་ཡིན་པ་ཡོད་རེད། ད་ཁྱེད་རང་འཛིན་ད། ཤེས་བྱ་ཐམས་ཅད་ཚུར་བསྡུས་ན་སོ་ལིཌ་དང་ལི་ཀུའིཌ་དང་གེ་སི་མ་ཡིན་པ་ནང་འདུས་པ་ཡོད་རེད། རྒན་ལགས་ནི་པ་ལ་ཟི་མ་ལབ་དེ་ཡོད་རེད་ལབ་ས་རྒན་ལགས་ཀྱིས། པ་ལ་ཟི་མ་གེ་སི་ནང་བསྡུས་ན་འགྲིག་གི་རེད་ལབ་ཡིན་པ། ཨ་ལས། ལགས་སེ་རྒན་ལགས། ད་སོ་ལིཌ་ལབ་ཡ་དེ་ག་རེ། ཁོ་ལ་བཟོ་ལྟ་འདྲ་བོ་དེ་ཕིག་སི་རེད་ལབ་ད། བརྟན་པ་བརྟན་པོ་རེད་ད། སོ་ལིཌ་དཔེར་ན་འདི་སོ་ལིཌ་ར། ཁོ་བཟོ་ལྟ་འགྱུར་བ་འགྲོ་གི་མ་རེད་ཟེར། ད་ནང་བཞིན་ཁོའི་གི་ཨ་ནི་ཞེང་ཁ་ལབ་པ་རེད། ཞེང་ཚད་ལབ་པ་རེད། ཁོའི་གོ་ས་ལབ་པ་རེད། དེ་གཅིག་པ་རེད། ཝོ་ལིའུམ་དེ་ཕིག་སི་རེད་ད། ག་བ་ལ་བཞག་ན་ཕིག་སི་ཆགས་ཀྱི་རེད་ཟེར། ད་ལི་ཀུའིཌ་འདི་ག་རེ་ཡོད་ལབ་ན་བཟོ་ལྟ་འདི་གཏན་འཁེལ་མ་རེད་ད། ལི་ཀུའིཌ་འདི་དཔེར་ན་ཁོ་སྣོད་འདྲ་བོ་འདི་ཟླུམ་པོ་གཅིག་ནང་ལོགས་ལ་ར། བླུགས་ས་གི་ཟླུམ་པོ་གཅིག་ནང་བླུགས་བཞག་ཡིན་ན་སྒོར་སྒོར་གཅིག་ནང་བླུགས་ན་ཆུ་དེ་སྒོར་སྒོར་མཐོང་གི་རེད་བ། ཨ་ནི་གལ་སྲིད་ཡང་སྣོད་བླུགས་ས་དེ་རིང་པོ་འདྲ་བོ་ཅིག་ནང་ལ་བླུགས་ན་ཁོ་རིང་པོ་འདྲ་བོ་ཅིག་མཐོང་གི་རེད་བ། ད་འཇོང་འཇོང་འདྲ་བོ་ཅིག་མཐོང་གི་རེད་བ། བྱས་ཙང་ཁོ་ལི་ཀུའིཌ་བཟོ་ལྟ་ལ་ཁོ་ཡོད་ཁྱད་པར་ག་འགྱུར་བ་འགྲོ་བསྡད་ཀྱི་རེད། ད་ཁོ་བླུགས་ས་ཁྱད་པར་འགྲོ་གི་རེད། ནས་ལི་ཀུའིཌ་ནང་ལོགས་ལ་ཁོའི་གི་ནང་ལོགས་ཀྱི་བོངས་ཚད་ལབ་པ་རེད། ཤོང་ཚད་དེ་གཅིག་པ་གཅིག་རྐྱང་ཡོད་རེད། ཁོ་ལ་ཆུ་ལི་ཊར་1་ཡོད་ན་ཆུ་ལི་ཊར་1་དེ་ག་བ་ལ་བླུགས་ནའི་ལི་ཊར་1་བསྡད་ཀྱི་རེད་མ་གཏོགས་ཁོ་ལོགས་ཀ་ཁྱད་འགྲོ་གི་མ་རེད་བ། བྱས་ཙང་འདི་ལ་ཁྱད་པར་ཁྱད་འགྲོ་གི་མ་རེད་ཟེར། ད་གེ་སི་དེ་རེད། གེ་སི་དེ་བརྟན་པོ་ཡོད་མ་རེད་ལབ་པ་རེད། ད་བཟོ་ལྟ་ཡང་ཡོད་མ་རེད། ད་ཁོ་ལ་གེ་སི་གི་བཟོ་ལྟ་འདི་གཏན་འཁེལ་གི་མ་རེད། བཟོ་ལྟ་ཟེར་དབྱིབས་ཟེར་ད་ཁོ་འདི་གང་བྱུང་མང་བྱུང་རེད་ཤག་ད་ནང་བཞིན་ཁོའི་གི་ཝོ་ལིའུམ་དེ། གེ་སི་གི་ཝོ་ལིའུམ་དེ་ངེས་པ་གང་ཡང་ཡོད་མ་རེད། ད་ཆེ་ཆུང་འདྲ་མ་འདྲ་ཡོད་མ་རེད། ད་མཁྱེན་སོང་། འོ་ད་འདི་འདྲའི་ཁྱད་པར་ཡོད་རེད་ཟེར་བ་རེད། ད་འདི་ཚན་རིག་གི་འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་རེད་ད། ད་སོ་ལིཌ་ལི་ཀུའིཌ་གེ་སི་གསུམ་ཀ་ཡིན་གྱི་ཡོད་རེད་པས། ཡ། མུ་གསུམ་མུ་བཞི་བརྩིས་ན་ཁ་སང་ང་ཚོ་འགྲོ་ཡིན་པ། ཡ་གཅིག་གསུངས་དང་ད། ད་ཁྱེད་རང་ཚོ་སློབ་གྲྭ་ལ་སྦྱངས་ཚར་ར་དེ་ཚོ་ཞེ་པོ་ལོ། ཆུ་གི་མ་རེད། ཆུ་དེ་རེད་པས། རེད་ད་གི་ལ། ཆུ་སོ་ལིཌ་ཡང་རེད། གེ་སི་ཡང་རེད། ཨ་ནི་ལི་ཀུའིཌ་ཡང་རེད། བརྒྱ་ཆ་100་ཐམ་པ་རེད་པས་ད། ཆུ་ལ་ལ། ཇ་ཡང་ཧ་གོ་མ་སོང་ད་གི་ལ། ཨ་ནི་དེ་ག་དེ་ལབ་རྒྱུ་དེ་ཏག་ཏག་བསྡད་མ་སོང་ཨ་ནི། སོ་ལིཌ་ཡིན་ན་ཕིགས་ཤེབ་ཡིན་དགོས་རེད་ལབ་ས། ལི་ཀུའིཌ་ཡིན་ན་ཕིགས་ཤེབ་ཡིན་དགོས་མ་རེད། ཨ་ནི་ག་འདྲས་ཆགས་རེད། ཆུ་དེ་ཕིགས་ཤེབ་ཡིན་པ་དེ་རེད་པས་མ་ཡིན་པ་དེ་རེད་པས་ལབ་ན། འཁྱག་པ་ཆགས་ན་ནི་ཡིན་ལ་ཆུ་དེ་ཨ་ནི་ག་ལ་འོར་ད་ཕིག་ཤེབ་ལ་ཡོང་གི་ར་ནི་ཡིན་ལ། འཁྱག་པ་ཆགས་དུས་ཆུ་རེད་བ་གོ། འཁྱག་པ་ཆུ་འཁྱག་པ་ཟེར་ན་ཡིན་ལ། རེད་བ་ཡ། ད་དང་པོ་འདི་ལ་བ་སྐད་ཆ་དྲིས་པ་ད། ཡ་ཆུ་འཁྱག་པ་ཆགས་ཟེར་དུས་ཆུ་རེད་བས་དེ། ཆུ་རང་རེད། འཁྱག་པ་ཆགས་ནས་ཟ་ནི། འཁྱག་པ་ཆུ་རེད་བས་ཡ་ད་དྲི་བར་ད། ཆུ་ཡིན་པ་ཐ་ད་བཏང་ངེར་ད་ཡེ། འཁྱག་པ་ཆུ་རེད་བས་ད་དང་པོ་ལ། 100%་ཐམ་པ་རེད་བས། རེད་རེད་རྒན་ལགས་རེད། ཨ་མོ་དེ་ཀིན་ཏོ་གོ་དེ་འདྲ་གསུང་གི་འདུག་འཁྱག་པ་ཆུ་རེད་ཟེར། ཆུའི་འབྱུང་ཁུངས་ད་ག་ལ་འབྱུང་ཁུངས་དེ་ཆུ་རེད་རྒན་ལགས་ནི། འབྱུང་ཁུངས་ཆུ་ཡིན་ན་ཆུ་ཡིན་དགོས་རེད་པས་ཡ། ག་རེ་ཟེར་དགོས་རེད་དེ། འཁྱག་པ་ནི་མར་ཞུ་ཆུ་ཤར། ཁྱེད་རང་གི་གཟུགས་པོ་ཆོས་ཀྱི་ཆུ་ཡིན་པ་ཐག་ཡ། ད་མ་གྲུབ་རྒན་ལགས། འབྱུང་ཁུངས་ཆུ་རེད་བ་ནི། ཁྱེད་རང་གཟུགས་པོ་ན་70%་80%་ག་རེ་ཆུ་ཡིན་པའི་ཕྱིར། མ་ཁྱབ་རྒན་ལགས། མ་རེད། ཆུ་མ་རེད་ཟེར། འོ་འདི་འཁྱག་པ་མ་རེད་ལབ་རྒན་ལགས་གཟུགས་པོ་ནང་ཆུ་ཡོད་གི་དེ། ཆུ་རེད་ཨ་ནི། ཆུ་རེད་མ་རེད་ཨ་ལ་སྐད་ཆ་འདི་རེད་ད། ཁྱེད་རང་གི་གཟུགས་པོ་འདི་ཆུ་རེད་པས། ཁྱེད་རང་གི་གཟུགས་པོ་འདི་ཆུ་རེད་པས་ལེ། གཟུགས་པོ་འདི་ཆུ་མ་རེད་ད་ཡིན་ན་རྒན་ལགས་གང་ཚ་ཆུ་འགྲོ་རྒྱུ་མ་རེད། གཟུགས་པོ་ཆུ་ཡིན་པ་དང་འབྱུང་ཁུངས་ཆུ་ཡིན་པའི་ཕྱིར་ལ་ད། གཟུགས་པོ་གི་འབྱུང་ཁུངས་འདི། ཁྱད་པར་མ་བྱུང་། ད་ཁྱད་པར་མ་བྱུང་ན་ད་ག་རེ་བྱ་བར་ད། ཚ་ཟེར། མ་བྱུང་། ཨ་ལོང་། བྱས་ཙང་། ད་འགྲིག་མ་སོང་། འཁྱག་པ་ཆུ་རེད་ལབ་རྒྱུ་མཚན་ག་རེ། འབྱུང་ཁུངས་ཆུ་ཡིན་པའི་ཕྱིར་ཟེར་ཏག་ཏག་མ་བསྡད་པའི་ཕྱིར། ཏག་ཏག་བསྡད་མ་སོང་། འཁྱག་པ་ཆུ་ཡིན་པའི་རྒྱུ་མཚན་ག་རེ་བཤད་རེད། འབྱུང་ཁུངས་ཆུ་རེད་ཟེར་ཏག་ཏག་བསྡད་མ་སོང་། ག་ཅི་ནི་རྒན་ལགས། ད་ལྟ་རང་ངས་བཤད་བསྡད་ཡིན་པ་ནི་ག་རེ་ཟེར་ད་དུང་ག་ཅི་ནི་ཟེར་ཡ། གོ་སོང་མ་སོང་རྒན་ལགས་གཅིག་ལབ་དང་། ཡ། ད་མི་ཁུ་དེ་ཡིན་ས་ད་འདི་ཕར་ཡ། ང་ཚོ་ད་གིན་སྐད་རྒྱབ་དེར་མོ་རང་ཉལ་བསྡད་ཡིན་ཟེར་ད། ཉལ་བསྡད་མེད་མ་ཉལ། ཉལ་ནི་ཉན་དགོས། ཉན་དགོས་ཡོད་ས་མ་རེད་ད་ང་ཚོ་ག་རེ་ཟེར་ད་ད། ང་ཚོ་གཟུགས་པོ་དེ་ཆུ་ཡིན་པ་ཐག་ལ་ར། ཡིན་པ་ཐག་ག་རེ་འབྱུང་ཁུངས་ཆུ་ཡིན་པའི་ཕྱིར་ལ་རེད། འབྱུང་ཁུངས་ཆུ་ཡིན་ན་ཆུ་ཡིན་དགོས་རེད། ཆུ་ཡིན་དགོས་མ་རེད། ཁྱེད་རང་ལབ་སོང་ད་ནི་ཡིན་དགོས་རེད་ཟེར་ན། ཨ་ནི་མི་ནོར་ཤོག་རེད། ཨོ་ཡ་ད། ཡ་ད་ཆུ་འདི་ཝོ་ཊར་འདི་ག་རེ་ལབ་ན། ཨ་ནི་ཆུ་ཡི་ཆགས་ཀྱི་རེད། ད་ག་ས་སོ་ལིཌ་གི་ཆགས་ཀྱི་རེད། ལི་ཀུའིཌ་གི་ཆགས་ཀྱི་རེད། གེ་སི་གི་ཆགས་ཆོག་གི་རེད་ཟེར། དཔེར་ན་ཆུ་འདྲ་བོ་ཆ་བཞག་ན། ཆུ་དེ་འཁྱག་པ་ཆགས་ན་སོ་ལིཌ་ཆགས་འགྲོ་རེད་ལ་ར། ཆུ་དེ་ཆུ་རང་གནས་སྐབས་བསྡད་ན་ལི་ཀུའིཌ་ཆགས་ཀྱི་རེད་བ། ཨ་ནི་ཆུ་དེ་ཨ་ནི་ཆུ་ཡར་བསྐོལ་དུས་རླངས་གཟུགས་ཀྱི་ངོ་བོ་ཆགས་དུས་གེ་སི་ཆགས་འགྲོ་རེད་ལབ་ཡོད་ར། འོ་ད་འདུག་སེ་བྱས་ནས། ད་འདི་ལ་དབྱིན་ཇི་གི་ཚིག་ལ་three states of matter ཟེར་ལབ་ར། ར། འོ་ད་འདི་རེད། ད་ཆུ་དེ་འཁྱག་པ་ཆགས་དུས་ག་རེ་ལབ་ན། མཁྲེགས་གཟུགས་ཟེར་དེ་རེད་ད། སོ་ལིཌ་ཟེར་དེ་རེད། ཆུ་དེ་ཆུ་ཡིན་དུས་ག་རེ་ལི་ཀུའིཌ་ཟེར་དེ་རླན་གཟུགས་རེད། ཆུ་དེ་རླངས་གཟུགས་ཆགས་དུས་ཝ་ཊར་ཝེ་པར་ཆགས་དུས་ཙམ་པ་ཆུ་ཡར་བསྐོལ་དུས་རླངས་པ་ཆགས་དུས་ག་རེ་ཨ་ནི་གེ་སི་ཆགས་འགྲོ་ར། རླངས་གཟུགས་ཟེར་ཆགས་འགྲོ་ར། བྱས་ཙང་ད་ཁོ་ཚོ་གསུམ་དེ་འདྲའི་མི་འདྲ་བ་གསུམ་ལ་ཆུ་དེ་འགྱུར་ཐུབ་ཡས་དེ་ག་རེ་ལབ་ན། འཁྱག་པ་དང་ཆུ་དང་ཆུ་ཡི་རླངས་པ་འདི་གསུམ་ཀ་གྲུབ་ས་ག་རེ་ལབ་ན་གཅིག་ཆགས་བསྡད། ཆུ་ཡི་རྡུལ་འདི་ཆགས་བསྡད། ཆུ་རྡུལ། ཆུ་ཡི་འདུས་རྡུལ་ལབ་ར། ཝ་ཊར་མོ་ལི་ཀིའུལ་ཆགས་བསྡད། ཁོ་ཚོ་གསུམ་ལ་ཁྱད་ཆོས་གཅིག་པ་ག་རེ་ཡོད་ལབ་ན་ང་ཚོས་མར་ནང་ལོགས་ལ་འཛུལ་ལྟ་གི་ཡིན་ན་འཁྱག་པ་ལ་ལྟ་གི་ཡིན་ན་འདྲ་འདུག་ཨ་ནི་ཆུ་ལ་ལྟ་ན་འདྲ་འདུག་མ་གཅིག་ཛུམ་འདྲ་བོ་བྱས་ལྟ་གི་ཡིན་ན་དེ་ནང་ལོགས་མར་འཛུལ་ནས་ཛུམ་འདྲ་བོ་བྱས་ལྟ་གི་ཡིན་ན། ཁོ་ཚོ་གྲུབ་ཡས་ཀྱི་རྡུལ་ཕྲན་དེ་ག་རེ་ལབ་ན་ཝ་ཊར་མོ་ལི་ཀིའུལ་ཆགས་བསྡད། ཚང་མ་ལ་གཅིག་ཆགས་བསྡད། མི་འདྲ་བ་གསུམ་ཡོང་གི་ཡོད་དེ། ཕར་ནང་ལོགས་ལ་འཛུལ་ནས་ལྟ་གི་ཡིན་ན་ཁོ་ཚོ་གསུམ་གྲུབ་ཡས་དེ་ཝ་ཊར་མོ་ལི་ཀིའུལ་དེ་གཅིག་པ་ཆགས། གཅིག་པ་ཆགས་ཀྱི་ཡོད་ཙང་ད་ཁོ་ཚོ་གསུམ་ག་འདྲས་བྱས་ནས་མི་འདྲ་བ་གསུམ་སླེབས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ག་རེ་ལབ། གཅིག་རྒྱང་ཐག་ཁྱད་པར་འགྲོ་གི་རེད། རྡུལ་ཕྲན་ཕན་ཚུན་བར་དུ་རྒྱང་ཐག་ཁྱད་པར་འགྲོ་གི་རེད། ཤུགས་ཀྱི་ཁྱད་པར་འགྲོ་གི་རེད། ད་ག་ནང་བཞིན་གཡོ་འགུལ་གྱི་ཁྱད་པར་འགྲོ་གི་རེད། དཔེར་ན་འཁྱག་པ་ཡིན་པའི་གནས་སྐབས་ལ་རྡུལ་ཕྲན་water molecules ཕན་ཚུན་བར་དུ་ག་རེ་ཡོད་ལབ་ན་distance དེ་ཐུང་ཐུང་སྦྱར་དེ་ཡོད་ཕན་ཚུན། ཧ་ལམ། འཁྱག་པ་ཡིན་མིན་ན་སྤྱིར་བཏང་ནས་ང་ཚོའི་གཟུགས་པོ་སྒང་ལ་དཔེར་ན་འདི་ཁ་པར་རོ། ཁ་པར་གྱི་སྒང་ལ་རྡུལ་ཕྲན་དེ་ཚོ་འགུལ་སྐྱོད་རྒྱག་གི་ཡོད་རེད་ལ། རྒྱག་གི་ཡོད་རེད། ད་རྡུལ་ཕྲན་ཚང་མ་འགུལ་སྐྱོད་རྒྱག་གི་ཡོད་རེད། འགུལ་སྐྱོད་མ་བྱེད་མཁན་ཡོད་མ་རེད། ཡིན་ན་ཡང་རྡུལ་ཕྲན་དེ་ཚོ་ཕ་རོལ་རྒྱང་ཐག་དེ་ཆུང་ཆུང་ཡོད་ཙང་འགུལ་སྐྱོད་དེ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། འགུལ་སྐྱོད་ཆུང་ཆུང་མ་གཏོགས་མེད་ཙང་kinetic energy དེ་low རེད་ད། low མ་གཏོགས་ཡོད་མ་རེད། ད་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་འདིའི་བར་དུ་ལ་ཁོང་ཚོ་བར་རྡུལ་ཕྲན་ཕན་ཚུན་སྦྱར་བསྡད་ཡ་དེ་ག་རེ་ཡོད་ལབ་ན་ཤུགས་ཆེན་པོ་ཞེ་པོ་སྦྱར་བསྡད་ཡོད། force དེ་ག་རེ་ཤུགས་ཆེན་པོ་ཡོད། བྱས་ཙང་ཨ་ནི་ག་རེ་ཆགས་འགྲོ་ལབ་ཙང་solid ཆགས་འགྲོ་ཡོད་ད། ཆུ་དེ་solid ཆགས་སྟངས་དེ་འདུག་ཆགས་འགྲོ་ཡོད་རེད་ཟེར། ག་ལབ་ན་ཆུ་ཡི་ནང་གི་རྡུལ་ཕྲན་དེ་ག་རེ་ལབ་ན། རྡུལ་ཕྲན་བརྗོད་ར་འདི་ཡི་བར་དུ་རྡུལ་ཕྲན་བར་དུ་གི་རྒྱང་ཐག་དེ་ཧ་ཅང་གི་ཐུང་ཐུང་སྦྱར་བསྡད་ཡོད་བཟོ་འདྲ། ད་ག་ནང་བཞིན། རྡུལ་ཕྲན་གྱི་ནང་ཤུགས་བརྗོད་ར་ཕན་ཚུན་སྦྱར་བསྡད་རྒྱུ་ཤུགས་དེ་ཧ་ཅང་ཤུགས་ཆེན་པོ། ད་ག་ནང་བཞིན་ཁོང་ཚོའི་བར་དུ་འགུལ་སྐྱོད་རྒྱག་ཡ་དེ་ཞེ་དྲག་ཡོད་མ་རེད། འགུལ་སྐྱོད་ཆུང་ཆུང་ཞིག་མ་གཏོགས་རྒྱག་གི་མ་རེད་ཟེར་ད། བྱས་ཙང་ད་ག་རེ་ལབ་ན་kinetic energy དེ་low མ་གཏོགས་ཡོད་མ་རེད་ད། མཁྱེན་སོང་། ད་ཆུ་དེ་ཆུ་ཡིན་པའི་གནས་སྐབས་ལ་ག་རེ་ལབ་ན་འདིའི་བར་དུ་རྡུལ་ཕྲན་འདིའི་བར་དུ་རྡུལ་ཕྲན་ཕན་ཚུན་བར་དུ་ལ་འགུལ་སྐྱོད་དེ་ཏོག་ཙམ་རྒྱག་གི་ཡོད་རེད། འདི་འདྲའི་འདྲ་བོ་ཅིག་ད་གིན་ད་འདི་འདྲའི་འདྲ་བོ་ཅིག་མ་གཏོགས་ཡོད་མ་རེད། ད་འདི་འདྲའི་འདྲ་བོ་རྒྱབ་བསྡད་ཀྱི་ཡོད་རེད། ག་ལ་ག་ཙམ་འགུལ་སྐྱོད་རྒྱག་གི་ཡོད་རེད། ད་ག་ནང་བཞིན་ཆུ་བར་དུ་ལ་རྡུལ་ཕྲན་འདི་ག་རེ་ཧ་ཅང་གི་སྦྱར་བསྡད་ཡོད་མ་རེད། ང་ཚོ་གི་རྒྱུག་པ་འདྲ་བོ་གཞུས་ན་འཁྱག་པ་ལ་རྒྱུག་པ་གཞུས་ན་འཐོར་གི་མ་རེད་བ། ཆུ་ལ་རྒྱུག་པ་གཞུས་ན་འཐོར་གི་རེད་བ། རྡུལ་ཕྲན་ཕན་ཚུན་བར་སྦྱར་ཡས་ཀྱི་ཤུགས་དེ་ཧ་ཅང་གི་ཤུགས་ཆེན་པོ་མ་རེད། སྐྱོ་པོ་རེད། སྐྱོ་པོ་ཡིན་ཙང་ང་ཚོས་གཏོར་བདེ་པོ་ཞིག་ཡོད་ར། ད་ག་ནང་བཞིན་ཨ་ནི་རྡུལ་ཕྲན་ཕན་ཚུན་བར་གཡོ་འགུལ་དེ་ཨ་ནི་ཧ་ཅང་གི་ག་ལ་བ་ད་ཤུགས་ཆེན་པོ་ད་མ་རེད་དེ། གང་ལ་གང་འཚམ་ཅིག་འགུལ་སྐྱོད་རྒྱག་གི་རེད་ཟེར་ད། ད་རླངས་གཟུགས་ཡིན་པའི་གནས་སྐབས་འདིར་ད་རླངས་གཟུགས་ཆུ་ཡར་བསྐོལ་བའི་གནས་སྐབས་ཀྱི་རྡུལ་ཕྲན་དེ་ག་རེ་ཡོད་ལབ་ན་རྡུལ་ཕྲན་ཕན་ཚུན་བར་རྒྱང་ཐག་དེ་ཧ་ཅང་ཆེན་པོ་རེད་ཟེར་ད། རྒྱང་ཐག་དེ་ཚོ་ཆ་ཐག་རིང་པོ་འདྲ་བོ་བྱས། ཨ་ནི་ཁོ་ཚོའི་བར་སྦྱར་ཡས་ཀྱི་ཤུགས་འདི་ག་རེ་ལབ་ན་ཤུགས་འདི་དཔེ་ཞན་པོ་རེད་ད། Very weak ཆགས་ད། ཨ་ནི་ཁོ་ཚོའི་བར་ལ་ཁོ་ཚོ་གཡོ་འགུལ་བྱས་ད་ག་རྡུལ་ཕྲན་གང་ཡིན་འདྲ་འཁོད་དེ་ད་ཆུ་རླངས་པ་ཆགས་དུས་ཚ་བོ་རེད་ཨ། Thermodynamic ལ་ཤེས་ཀྱི་ཡོད་ང་ཚོ། ཚ་ཤུགས་ཀྱི་རིག་པ་ཟེར་འདི་ནང་ལོགས་ལ་ཨ་ནི་དཔེ་རྡུལ་ཕྲན་གང་ཕན་ཚུན་འགུལ་སྐྱོད་ཤུགས་ཆེ་རྒྱག་གི། ཨ་ད་འདི་འདྲའི་ཕྱིན་ནས་ཨ་རླངས་གཟུགས་ཆགས་འགྲོ་རེད་ཟེར་བ། རླངས་གཟུགས་ཆགས་སྟངས་འདྲ་བོ་འདི་རྒྱུ་མཚན་འདྲ་བོ་འདི་དེ་འདྲ་འདྲ་བོ་ཞིག་རེད། ཡ་ད་དེ་བཞག་ཤོག་ང་ཚོ་དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་མི་འགྲོ། ཡ་ད་འདི་རེད། ད་ང་ཚོ་དེ་རིང་ང་ཚོ་འདི་བར་དུ་ཤེས་ཚར། ད་ཁ་སང་ད་གིན་ང་ཚོ་ཤེས་བསྡད་འདི་རེད་ད། དཔེ་ཆ་ལ་དབྱེ་ན་ག་རེ། འདུས་བྱས་དང་འདུས་མ་བྱས་བྱས། འདུས་བྱས་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད། འདུས་མ་བྱས་ལ་ད་ང་ཚོ་གཟུགས་ཟེར་ལྷག་དེ་ད་གཟུགས་མཁྱེན་སོང་། ད་གཟུགས་སྐོར་ལ་ཏོག་ཤེས་པ་ཡིན་ན། ང་ཤེས་ཐུབ་པ་ཡིན་ན། ད་གཟུགས་ཟེར་དེ་གི་དོན་དག་ག་རེ། གཟུགས་སུ་རུང་བ་ལ་ད། གཟུགས་ཟེར་གི་གོ་དོན་དེ་ག་རེ། གཟུགས་སུ་རུང་བ་ཟེར་བ་ད། གཟུགས་སུ་རུང་བ་ལབ་ཡ་འདི་ལ། སྤྱིར་བཏང་ང་ཚོ་གཟུགས་ལབ་ཡ་འདི་གོ་དོན་འདི་ལ་གཟུགས་སུ་རུང་བ་ཟེར། རུང་བ་ཟེར་ཡ་འདི་ག་རེ་ཟེར་བ་ལབ་ན། སྤྱིར་བཏང་ནས་གོ་བ་ལེན་སྟངས་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་ད། གཟུགས་ཟེར་ཡ་འདི་ལ། གཟུགས་འདི་ཕན་ཚུན་གཉིས་འདི་ཐུག་འོང་དུས་ཙམ་པ་ལ། གཟུགས་ཅན་གཉིས་ཐུག་འོང་དུས་ཙམ་པ་ལ། ཨ་ནི་གཅིག་གིས་གཅིག་ལ་ཡ། ཨ་ནི་ག་རེ། གནོད་པ་བྱེད་རེད་ཟེར་བ་ད། གནོད་ཅིག་སྐྱེལ་གྱི་རེད་ཟེར་བ། བྱས་ཙང་ཁོ་གི་ག་ལབ་རེད། རུང་བ་ཟེར་དེ་དོན་དག་འདི་ཕན་ཚུན་གཅིག་གིས་གཅིག་ལ་གནོད་པ་ཟེར་དེ། གཟུགས་ཅན་ཕན་ཚུན་གནོད་ཀྱི་རེད། གོ་ས་ཕར་བཀག་རེས་བྱེད་ཀྱི་རེད། གནོད་རེས་བྱེད་ཀྱི་རེད་ཟེར་བ་ད། ད་འདི་ག་འདྲ་འདྲ་བོ་ཅིག་རེད་ལབ་ན། དཔེར་ན་ཤོག་གུ་ཅིག་ཡོད་ན། ཤོག་གུ་གསར་པ་གསར་རྐྱང་ཡོད་ན། འདི་སྒང་ལ་ཁྱེད་རང་གི་མཛུ་གུ་ཞིག་འདུག་བཙུགས་ཀྱི་ཡིན་ན་ག་བྱེད་རེད། མཛུ་གུ་པར་ཆས་འདི་སླེབས་རོགས། འདི་པར་ཆས་འདི་སླེབས་པ་ཙམ་གྱིས་ཤོག་གུ་འདི་ལ་གནོད་པ་འདྲ་བོ་ཆགས་ཡོད་ད། བྱས་ཙང་གཟུགས་ཅན་གཉིས་ཕན་ཚུན་ཐུག་འོང་དུས་ཙམ་པ་ལ་ག་རེ་བྱེད་ཀྱི་རེད། གཅིག་གིས་གཅིག་ལ་གནོད་ཀྱི་རེད་ཟེར། གཟུགས་སུ་རུང་གི་རེད་ཟེར། ད་དོན་དག་འདི་འདྲ་བོ་དེ་འདྲ་ཞིག་ག་སླེབས་པ་ད། རྒྱས་སོང་། འོ་ད་འདི་འདྲ་རེད། བྱས་ཙང་རྡུལ་ཕྲན་ཆུང་ཆུང་གཉིས་དེ་ཐུག་པ་ཡིན་ན་ཡང་ཁོ་ཚོ་ཕན་ཚུན་གཉིས་བར་ལ་ཡ་གཅིག་གིས་གཅིག་ལ་ཡ་གནོད་རེས་བྱེད་ཀྱི་རེད་ཟེར་བ་ད། ཕན་ཚུན་གཅིག་གོ་ས་གཅིག་གིས་གཅིག་བཀག་རེས་བྱེད་པ་དང་གནོད་རེས་བྱེད་པ་ལ་སོགས་པ་བྱེད་ཀྱི་རེད་ཟེར་བ་ད། བྱས་ཙང་ད་གཟུགས་ཅན་ཟེར་ཡ་དེ། གཟུགས་ལབ་ཡ་དེ་ལ་ང་ཚོ་གཟུགས་འདི་ཕར་དབྱེ་བ་འདྲ་བོ་བྱས་ན་གཉིས་ཡོད་ད། ང་ཚོ་གི་མིག་དང་སྣ་ཁུང་དང་སྣ་དང་ལྕེ་དང་དེ་ཚོ་གི་ཤེས་པ་ཡོད་ར། མིག་གི་ཤེས་པ་གིས་མཐོང་ཐུབ་ཡ། སྣ་ཡི་ཤེས་པ་གིས་མཐོང་ཐུབ་ཡ། དབང་ཤེས་ལྔ་དེའི་ཡུལ་དུ་གྱུར་པའི་གཟུགས་ཅིག་ཡོད་རེད། ད་ག་ནང་བཞིན་ག་རེ་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་གཟུགས་ཅིག་གཉིས་ཡོད་རེད་ཟེར་ད། ད་དབང་ཤེས་ལྔ་ཡི་ཡུལ་དུ་གྱུར་པའི་གཟུགས་འདི་ལ་ནི་ག་རེ་ཡོད་རེད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད་ཟེར་ལྔ་ཡོད་ད། གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱ་སྐྱེ་མཆེད་ཟེར་ལྔ་ཡོང་གི་རེད་ཟེར་ད། ད་ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་རང་དབང་ཤེས་ལྔ་གི་མིག་གིས་མཐོང་ཡ་དེ་གཟུགས་ཀྱི་སྐྱེ་མཆེད་དེ་རེད་བ། ཨ་ནི་རྣ་བས་གོ་ཐུབ་ཡ་དེ་སྒྲ་ཡི་སྐྱེ་མཆེད་དེ་རེད། སྣ་བུག་གི་ཤེས་པ་སྣོམ་ཐུབ་ཡ་དེ་དྲི་ཡི་སྐྱེ་མཆེད་རེད་བ། ཨ་ནི་ཤེས་པ་གིས་མྱོང་ཐུབ་ཡ་དེ་རོ་ཡི་སྐྱེ་མཆེད་ཆགས་རེད། ལུས་ཀྱི་ཤེས་པ་གིས་མྱོང་ཐུབ་ཡ་དེ་རེག་བྱའི་སྐྱེ་མཆེད་དེ་རེད། འདི་ལྔ་དེ་དབང་ཤེས་ཀྱི་ཡུལ་དུ་གྱུར་གཟུགས་ཆགས་རེད། ད་ང་ཚོ་དབང་ཤེས་ཀྱིས་མཐོང་མ་ཐུབ་ཡ་ཡོད་ར། དཔེར་ན་ཆ་བཞག་ན་ང་རང་ཚོ་འདི་ཁ་པར་འདི་ང་ཚོ་མིག་གིས་མཐོང་གི་ཡོད་ར། ཡིན་ན་ཡང་ཁ་པར་འདིའི་ནང་གི་རྡུལ་ཕྲན་ཕྲ་མོ་ཕྲ་མོ་དེ་ཚོ་གཟུགས་ར། འདི་ང་ཚོ་མིག་གིས་མཐོང་བ་ར་དབང་ཤེས་ཀྱི་ཡུལ་དུ་མ་གྱུར་བ་ར། བྱས་ཙང་ཡིད་ཤེས་ཀྱི་ཡུལ་དུ་གྱུར་པ་རེད་ཟེར་བ། ད་ཡིད་ཤེས་ཀྱི་ཡུལ་དུ་གྱུར་པ་དེ་ལ་ཐོགས་བཅས་དང་ཐོགས་མེད་གཉིས་ཡོད་རེད་ཟེར། ཕར་ཚུར་ཕན་ཚུན་ཐོགས་རེག་བྱེད་མཁན་དང་ཐོགས་རེག་མ་བྱེད་མཁན་གཉིས་ཡོད་རེད། ད་ཐོགས་རེག་བྱེད་མཁན་དེ་ག་རེ་ལབ་ན། ཡིད་ཤེས་ཀྱི་ཡུལ་དུ་གྱུར་པའི་ཐོགས་བཅས་དེ་ག་རེ། ང་རང་ཚོ་མིག་གི་དབང་པོ་དེ་རེད། ང་ཚོ་མིག་གི་ནང་ལོགས་ལ་མིག་གི་དབང་པོ་ལབ་ཡ་ཅིག་ཡོད་ར། eye organ དེ་རེད་ད། མིག་གི་དབང་པོ། རྣ་བའི་དབང་པོ། སྣ་ཡི་དབང་པོ། ལྕེའི་དབང་པོ་ལབ་ཡ་ཅིག་དང་དེ་ལྔ་དེ་རེད། ད་ཐོགས་མེད་ཀྱི་ཆ་དེ་ག་རེ་ལབ་ན་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཟེར་ཡ་དང་རྡུལ་ཕྲན་ཕྲ་མོ་དེ་ཚོ་བྲིས་ཏེ་ཐོགས་མེད་འདྲ་བརྩི་བར་ད། སྐྱེ་ས་ད་འདི་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གི་བརྩི་སྟངས་འདྲ་པོ་ཅིག་རེད་ད། སྐྱེ་ས་འོ་ད་དེ་ཚོ་བྲིས་ཏེ་ཐོགས་མེད་ནང་བརྩི་གི་ཡོད་ད། སྐྱེ་ས་ད་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ཐོགས་མེད་རེད་ལབ་ནས་གསུངས་པ་རེད། ད་དེ་ཚོ་ག་རེ་ག་རེ་ཡིན་མིན་ང་ཚོ་འགྲེལ་བཤད་དེ་ང་ཚོ་རྗེས་མ་རྒྱག་མཁྱེན་སོང་། འོ་ད་དེ་འདྲའི་འདྲ། ད་དང་པོ་གཟུགས་ཀྱི་སྐྱེ་མཆེད་དེ་ནས་མར་འགྲེལ་བཤད་རྒྱག་པ་ཡིན་ན་གཟུགས་ཀྱི་སྐྱེ་མཆེད་ཟེར་ན་ག་རེ་ལབ་དགོས། གཟུགས་ཀྱི་སྐྱེ་མཆེད་དེ་ལ་ཨ་ནི་དབྱེ་ན་ག་ཚོད་ཡོད་རེད། གཟུགས་ཀྱི་སྐྱེ་མཆེད་དེ་ལ་གཟུགས་ཀྱི་སྐྱེ་མཆེད་ཀྱི་གོ་དོན་ག་རེ། ང་ཚོའི་མིག་གིས་མཐོང་ཐུབ་ཡ་མིག་ཤེས་ཀྱི་གཟུང་བྱ་གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་ཡིན་ལ། གཟུགས་ལ་དབྱེ་བ་གཉིས་ཕྱེ། ཁ་དོག་དང་དབྱིབས་ཟེར་ནས་དབྱེ་བ་གཉིས་ཕྱེ་ད། གཟུགས་ལ་དབྱེ་ན་ག་ཚོད་ཡོད་རེད། གཉིས་ཡོད་རེད། ཁ་དོག་དང་དབྱིབས། ད་ཁ་དོག་ལ་ག་ཚོད་ཡོད་རེད་དེ་ང་ཚོས་འགྲེལ་བཤད་རྒྱག་ཚར་ཡིན་པ། ཁ་དོག་ལ་རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཡོད་རེད། དེ་ང་ཚོ་ཁ་དོག་དཀར་དམར་ཁ་དོག་འགྲོ་ཚར་ར། རྩ་བའི་ཁ་དོག་ལ་སྔོ་སེར་དཀར་དམར་བཞི་ཡོད་རེད། ཡན་ལག་གི་ཁ་དོག་ལ་ཁ་སང་ང་ཚོ་ཤེས་ཚར་ཡིན་པ། སྤྲིན་དང་དུ་བ་རྡུལ་དང་ཁུང་དང་སྣང་བ་དང་མུན་པ་གྲིབ་མ་དང་ཉི་མའི་འོད་ཟེར་གྱི་ཁ་དོག་བརྒྱད་ཡོད་རེད། དེ་ང་ཚོས་དབྱེ་བ་ཕྱེ་ཚར། ད་དབྱིབས་ལ་ག་ཚོད་ཡོད་རེད་ལབ་ན་གཟུགས་སྐྱེ་མཆེད་དེ་ལ་དབྱིབས་དེ་ལ་བརྒྱད་བཤད། རིང་པོ་དང་ཐུང་ངུ། ལྷམ་པ་དང་ཟླུམ་པོ། ཨ་ནི་མཐོན་པོ་དང་དམའ་བ། ཆ་ལེ་བ་དང་ཆ་མ་ལེ་བ་ཟེར་ནས་དེ་བཤད། ད་རིང་པོ་དང་ཐུང་ངུ་ཧ་གོ་ར། རིང་པོ་ཟེར་དེ་ཡར་རིང་པོ་རེད་བ། ཐུང་ངུ་དེ་ཧ་གོ་ར། དེ་གཟུགས་ཅིག་རེད་བ། གཟུགས་ཅན་གྱི་དབྱིབས་ཅིག་རེད་བ། གོང་དང་དབྱིབས་ཀྱི་ཆ་ཅིག་རེད་བ། ལྷམ་པ་ལབ་ཡ་དེ་གྲུ་བཞི་ལ་གོ། བོད་སྐད་ནང་གྲུ་བཞི་ཟེར་དེ་ལྷམ་པ་ཟེར། ཟླུམ་པོ་ཧ་གོ་ར། ད་ཟླུམ་པོ་ལ་ང་ཚོ་ཨིན་ཇི་གི་ནང་ལོགས་ལ་ཨ་ནི་སར་ཀལ་དང་སི་ཕི་ཡར་ལབ་གཉིས་ཡོད་ད། ཟླུམ་པོ་ལ་སི་ཕི་ཡར་དང་སར་ཀལ་གཉིས་ཡོད་ར། འདི་གཉིས་ཀ་འདི་ནང་བརྩི་དགོས་ད། ཨིན་ཇི་གི་ནང་ལོགས་ཀ་གཅིག་དང་སར་ཀལ་ལབ་ན་ག་རེ་ལོགས་ཀ་གཅིག་དང་སི་ཕི་ཡར་ལབ་ན་ལོགས་ཀ་གཅིག་དང་། ད་འདི་གཉིས་ཀ་བརྩི་དགོས་ད། ཟླུམ་པོ་འདི་ལ། དེ་ནས་མཐོན་པོ་ཟེར་ན་ཧ་གོ་ར། ཡང་མཐོ་པོ་དང་དམའ་བ་འདི་བྱས། དེ་ནས་ཆ་ལེ་བ་དང་ཆ་མ་ལེ་བ་ཟེར། ད་ཆ་ལེ་བ་དང་མ་ལེ་བ་ཟེར་དེ་ག་རེ། ཆ་སྙོམས་པོ་ཡོད་པ་དེ་ལ་ག་ལབ་པ་རེད། ཆ་ལེ་བ་ཟེར་བ་ད། ཆ་མ་ལེ་བ་ཟེར་ན་ཆ་སྙོམས་པོ་མེད་བསྡད་པ། ངོས་དེ་གའི་སྙོམས་པོ་མེད་བསྡད་པ་ལ་ཆ་མ་ལེ་བ་ཟེར་བ་ད། ད་ལྟ་རྡོག་རྡོག་དེ་རེད། མཁྱེན་སོང་། འོ་ད་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་མཁྱེན་པ་བྱ། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ། དབྱིབས་འདི་ལ་དབྱིབས་བརྒྱད། དབྱིབས་གཟུགས་བརྒྱད་ཞེས་ད། ད་འདི་བར་དུ་གསལ་པོ་ཆགས་སོང་། མང་དྲགས་མ་སོང་། མང་དྲགས་མ་སོང་གི་ལ། ཨོ་ཀེ་ལ། སྒྲོན་འགྲིག་ས་རེད། ཡ་ད་སྒྲོན་ན་འགྲིག་ཡིན་ན་ད་འདི་ཁ་སང་ང་ཚོ་བཤད་ཚར་ཡིན་པ། ད་འདི་ཚང་མ་བཤད་ཚར། ད་གཟུགས་ཀྱི་སྐྱེ་མཆེད་ཚར་སོང་། ད་གཟུགས་ཀྱི་སྐྱེ་མཆེད་འདི་ལ་ག་ཚོད་རེད། མིག་གི་གཟུང་བྱ་འདི་ལ་དབྱིབས་དང་ཁ་དོག་གཉིས་ཡོད་རེད་ཅེས་བཤད་ཚར། ད་སྒྲ་ཡི་སྐྱེ་མཆེད་འདི་ལས་ད་སྒྲ་ཡི་སྐྱེ་མཆེད། ད་སྒྲ་འདི་ལ། སྒྲ་ཟེར་ན་ག་འདྲ་རེད། ང་ཚོ་ཨམ་ཅོག་གིས་གོ་ཐུབ་ཡས་འདི་ལ་སྒྲ་ཟེར་ཡོད་ར། སྒྲ་ཡི་སྐྱེ་མཆེད་ཟེར་ན་སྒྲ་ཟེར་དོན་དག་གཅིག་པ་རེད། རྣ་ཤེས་ཀྱི་ཉན་བྱ་ཟེར་བ། ད་སྒྲ་ལ་དབྱེ་ན་གཉིས་ཕྱེ། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར་གཉིས་ཕྱེ་ད། ད་དེ་ག་རེ་ཕྱེ་ཡིན་ན་གང་ཞིག་དེ་འཐོར་དེ་ཞིག་མཁྱེན་ཚེ་ཡི་གེ་དེ། མཁྱེན་སོང་། ད་དེ་ཕར་བལྟས། ངས་དེ་མཁྱེན་ཚེ་འཐོར་དེ་ཞིག་ག་འདྲ་བྱས་ནས་འཐོར་ཡིན་ན་གང་ཞིག་ཡ་སྒྲ་འདི་ལ་ཨ་ནི་ག་ཚོད་ཡོད། གཉིས། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར། ད་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་འདི་ལ་ཨ་ནི་ཡང་བསྐྱར་དབྱེ་བ་འདྲ་བོ་གཉིས་བྱས་ད། ད་དང་པོ་ཟིན་དང་མ་ཟིན་ལབ་ཡ་དེ་སྐད་ཆ་དེ་ཧ་གོ་དགོས་ད། ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ། མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་ཟེར་ཡ་དེ་དབྱེ་བ་ཕྱེ་བ། ཟིན་པ་ཟེར་ཡ་དེ་དོན་དག་ག་རེ་ལབ་ན། ང་རང་ཚོའི་གི་ཤེས་རྒྱུད་ཀྱིས་ཟིན་པ་ཟེར་བ། ང་ཚོའི་ཤེས་རྒྱུད་ཀྱི་ཨ་ནི་ང་ཚོའི་གི་ཤེས་རྒྱུད་དང་ཤེས་རྒྱུད་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་སྒྲ་འདི་ལ་ང་ཚོའི་ཤེས་རྒྱུད་ཀྱི་ག་ཟེར་བ་རེད། ཤེས་རྒྱུད་ཀྱིས་ཟིན་པའི་སྒྲ་གཅིག་ལ་ཨ་ནི་ག་ཟེར། སྒྲ་དཔེར་ན་ཆ་བཞག་ཡིན་ན་ངས་ད་ལྟ་སྐད་བཤད་དེ་ངའི་ཤེས་རྒྱུད་ཀྱིས་ཟིན་པ་རེད་བ། ང་ཚོའི་མི་ཡི་ཤེས་རྒྱུད་ཀྱིས་ཟིན་པ་རེད་བ། བྱས་ཙང་གང་ལྟར་སེམས་ཅན་གྱི་ཤེས་རྒྱུད་ཀྱིས་ཟིན་པ་དེ་ལ་ཟིན་པའི་བྱུང་བ་རེད། སེམས་ཅན་གྱི་ཤེས་རྒྱུད་ཀྱིས་ཟིན་པ་མ་ཡིན་པ་དཔེར་ན་ཆ་བཞག་ན་ཆར་པ་བབས་པ་ཡིན་ན་ཆར་པའི་སྒྲ་ཡོད་རེད། དཔེར་ན་རི་མཐོན་པོ་སྒང་ནས་ཆུ་ཅིག་བབས་ཀྱི་ཡོད་ན་ཆུ་སྒྲ་ཅིག་ཡོད་རེད། འདི་ཆུ་སྒྲ་འདི་སེམས་ཅན་གྱི་ཨ་ནི་ཤེས་རྒྱུད་ཀྱིས་ཟིན་པ་གང་ཡང་མ་རེད་བ། འོ་འདི་ག་རེ་ལབ་ན་ཨ་ནི་མ་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་རེད་ཟེར་ལབ་པ་དང་། ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་དང་མ་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་ཟེར་འོ་འདི་ཁྱད་པར་ཆེ་བ། ད་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་ཡི་ནང་ལ་སེམས་ཅན་དུ་སྟོན་པའི་སྒྲ་དང་སེམས་ཅན་དུ་མི་སྟོན་པའི་སྒྲ་ཟེར། ད་སེམས་ཅན་དུ་སྟོན་པའི་སྒྲ་ལབ་ན་སེམས་ཅན་གྱི་རྩོལ་བ་ལ་བརྟེན་ནས་བྱུང་བཞག་རྒྱུ་གི་སྒྲ། སེམས་ཅན་གྱི་རྩོལ་བ་ལ་བརྟེན་ནས་མ་བྱུང་བའི་སྒྲ་ཟེར་ལབ་པ་དང་དེ་འདྲའི་འདྲ་བོ་ཞིག་དབྱེ་བ་འདྲ་བོ་ཕྱེ་དགོས་པ་དང་། ད་འདི་ལ་སྙན་པའི་སྒྲ་དང་མ་སྙན་པའི་སྒྲ་གཉིས་ཡོད་རེད། སེམས་ཅན་དུ་སྟོན་པའི་སྒྲ་དེ་ལ་སྙན་པའི་སྒྲ་དང་མ་སྙན་པའི་སྒྲ། སེམས་ཅན་དུ་མི་སྟོན་པའི་སྒྲ་དེ་ལ་ཡང་སྙན་པའི་སྒྲ་དང་མི་སྙན་པའི་སྒྲ་གཉིས་ཡོང་གི་རེད་ཟེར་ད། ཁྱེད་ཚོ། ཨོ་དགོངས་དག་དགོངས་དག་ངས་འདི། སྟོན་པའི་སྒྲ་དང་མི་སྟོན་པའི་སྒྲ་ལབ་ཡ་འདི། ནོར་བཞག་འདི་འགྲེལ་བཤད་དེ་ནོར་འདུག་ད། སེམས་ཅན་དུ་སྟོན་པའི་སྒྲ་ལབ་ན་སེམས་ཅན་གྱི་ཨ་ནི་ངག་གི་རྩོལ་བ་ལ་བརྟེན་ནས་ང་ཚོ་ངག་ཡོད་ར་ངག་གི་རྩོལ་བ་ལ་བརྟེན་ནས་ལུང་དུ་སྟོན་པའི་སྒྲ་ཟེར་བ་ད་དོན་དག་རྡོག་རྡོག་སེམས་ཅན་དུ་སྟོན་པའི་སྒྲ་ན་ལུང་དུ་སྟོན་པའི་སྒྲ་ལབ་ལུང་དུ་སྟོན་པའི་སྒྲ་ན་ངག་གི་རྩོལ་བ་ལ་བརྟེན་ནས། ད་དཔེར་ན་ངག་གི་རྩོལ་བ་ལ་བརྟེན་ནས་བྱུང་བཞག་རྒྱུ་སྙན་པའི་སྒྲ་དེ་ག་རེ་ལབ་ན་ང་ཚོ་གཞས་བཏང་ཡ་རེད། གཞས་བཏང་བ་ཡིན་ན་སྙན་པོ་ཡོད་རེད། འོ་ད་འདི་སྙན་པའི་སྒྲ། ད་མི་སྙན་པའི་སྒྲ་དེ་ག་རེ་ལབ་ན་ངག་ནས་མར་ཨ་ནི་ཚིག་རྩུབ་པོ་དེ་འདྲ་བཤད་པ་ཡིན་ན། ང་ཚོ་སྐད་ཆ་སྡུག་ཅག་དེ་འདྲ་ལབ་ན་ད་འདི་ག་རེ་སེམས་ཅན་དུ་སྟོན་པའི་སྒྲ་རེད་ལ་ཨ་ནི་མི་སྙན་པའི་སྒྲ་ཆགས་འགྲོ། ད་འདི་གའི་ཚང་མ་སྐྱེ་བོ་ཤེས་རྒྱུད་ཀྱིས་ཟིན་པ་རེད་ད། ཟིན་པའི་བྱུང་བ་ལས་བྱུང་བའི་སྒྲ། ད་ངག་ནས་བཏོན་བཞག་རྒྱུ་གི་སྒྲ་མ་ཡིན་པ་ང་ཚོ་མི་ཡི་དཔེར་ན་ལག་པ་བརྡབ་པའི་སྒྲ་བྱས་ར་དེ་ངག་ནས་བཏོན་རྒྱུ་མ་རེད་བ། འདི་སྒྲ་བཞག་རྒྱུ་དཔེར་ན་རྩོད་པ་རྩོད་པའི་སྒང་ལ་ཨ་ནི། ལག་པ་བརྡབ་དུས་ཙམ་པ་ལ་སྒྲ་དེ་སྙན་པོ་ཞུ་ཡོད་རེད་དགོན་པ་ལ་ད་ཆོས་ར་དེ་རྩོད་པ་རྩོད་དེ་ཚོ་ག་རེ་ལབ་ན་སྙན་པའི་སྒྲ་ཆགས་འགྲོ། ད་མི་སྙན་པའི་སྒྲ་ག་རེ་མི་གཉིས་འཛིང་བ་ཡིན་ན་མོར་ཚོགས་ཞུ་རེས་བྱས་ན་ད་ཞུ་རེས་བྱས་པ་ཡིན་ན་སྙན་པོ་ཡོད་མ་རེད། ད་འདི་ཚོ་སེམས་ནང་དེ་གོ་སྒྲ་དེ་གོ་འོང་དུས་ནས་དཔེ་མ་བདེ་བ་འདྲ་བྱུང་མ་སྙན་པའི་སྒྲ་ཆགས་འགྲོ་གི་ཟེར་ད། ད་གསལ་པོ་ཆགས་ཟེར། དེའི་བར་དུ་གསལ་པོ་ཆགས་ཟེར། སྙན་པ་དང་མ་སྙན་པ་ཟེར་ད་ར་འཕྲོད་ཟེར། འདི་བར་དུ་འགྲིག་ཟེར། ལགས་རྒན་ལགས། ད་མ་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་འདི་ལ་ཡང་གཅིག་པ་རེད། སེམས་ཅན་དུ་སྟོན་པའི་སྒྲ་དང་སེམས་ཅན་དུ་མི་སྟོན་པའི་སྒྲ་གཉིས་ཡོད་རེད་ཟེར་ད། མཁྱེན་སོང་། ད་སེམས་ཅན་དུ་སྟོན་པའི་སྒྲ་འདི་ལ་ཡང་སྙན་པའི་སྒྲ་དང་མི་སྙན་པའི་སྒྲ། སེམས་ཅན་དུ་མ་སྟོན་པའི་སྒྲ་འདི་ལ་ཡང་སྙན་པའི་སྒྲ་དང་མི་སྙན་པའི་སྒྲ་གཉིས་སུ་ཡོད་རེད་ཟེར། ད་འདི་མ་ཟིན་པའི་བྱུང་བ་ཡིན་ན་ནི་སེམས་ཅན་གྱི་རྒྱུད་ཀྱིས་མ་བསྡུས་པ་ར་ག་འདྲ་རེད་ལབ་ན་དཔེར་ན། དཔེར་ན། སངས་རྒྱས་དེ་འདྲའི་གི་སྤྲུལ་པ་སྟོན་བཞག་རྒྱུ་གི་མི་བྱས་པ་ཡིན་ན། སངས་རྒྱས་ཀྱི་སྤྲུལ་པ་སྟོན་བཞག་རྒྱུ་མི་བྱས་པ་ཡིན་ན། མི་དེ་གིས་གཞས་བཏང་པ་ཡིན་ན་ད་འདི་སྙན་པའི་སྒྲ། འདི་སྐྱེ་བོའི་ཤེས་རྒྱུད་ཀྱིས་ཟིན་པ་བརྩི་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ཚོ་དེ་རིང་སང་ཉིན། ང་ཚོ་དེ་རིང་སང་ཉིན་ཁྱེད་ཚོ་ཁ་པར་ནང་ལ་གཞས་བཏང་གི་ཡོད་རེད་བ། ཁ་པར་ནང་གི་གཞས་བཏང་རྒྱུ་དེ་མ་ཟིན་པའི་བྱུང་བ་ང་ཚོའི་གི་ཤེས་རྒྱུད་ཀྱིས་ཟིན་པ་དེ་འདྲ་ཁྱད་མ་རེད། ཡིན་ནའི་སེམས་ཅན་གྱི་ངག་ནས་བཏོན་བཞག་རྒྱུ་གི་སྒྲ་ཅིག་རེད་བ། ཁ་པར་ནང་ལ་གཞས་སྙན་པོ་དེ་འདྲ་བཏང་བ་ཡིན་ན། འདི་ག་རེ་སེམས་ཅན་དུ་སྟོན་པའི་སྒྲ་ཡིན་པ་ག་ཞིག་ལ་སྙན་པའི་སྒྲ་ཆགས་འགྲོ། ད་ཁྱེད་རང་ཚོ་གློག་བརྙན་དེ་འདྲ་ལྟ་འདི་ནང་ལོགས་ལ་ནི་དཔེ་དེ་མི་དེ་གིས་ནི་ཁ་ངན་ཚིག་ངན་དེ་འདྲ་བཤད་ཀྱི་འདུག་ན། ར་ཁ་ངན་ཚིག་ངན་དེ་འདྲ་བཤད་ཀྱི་འདུག་ན་ད་མི་སྙན་པའི་སྒྲ་ཆགས་འགྲོ་ར། དེ་མ་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་རེད། དེ་ང་ཚོའི་གི་ཤེས་རྒྱུད་ཀྱིས་ཟིན་པ་མ་ར། དེ་གའི་ཁ་པར་ནང་ཡིན་ན་འདྲ་འདུག་ལེབ་ཊོབ་ཡིན་ན་འདྲ་འདུག་ད་གློག་ཀླད་ཡིན་ན་འདྲ་འདུག་ད་དེ་རིང་སང་ཉིན་གཟུགས་མཐོང་རླུང་འཕྲིན་ཟེར་བ་ར། གཟུགས་མཐོང་རླུང་འཕྲིན་ད་གང་ལྟར་ཊི་ཝི་ལབ་ར། ཊི་ཝི་གི་ད་ནང་ལོགས་ལ་སྐད་བཤད་བཤད་རྒྱུ་དེ་གི་དེ་མ་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ། དེ་གིས་ཨ་ནི་སེམས་ཅན་གྱི་ངག་ཏུ་སྟོན་པའི་སྒྲ་དང་ངག་གིས་སྟོན་པའི་སྒྲ་དེ་ལ་སྙན་པའི་སྒྲ་དང་མ་སྙན་པའི་སྒྲ་གཉིས་ཡོད། ད་མ་ཟིན་པའི་བྱུང་བ་ལས་བྱུང་བའི་སྒྲ་ནང་ལ་སེམས་ཅན་གྱི་ངག་ནས་བཏོན་བཞག་རྒྱུ་མ་ཡིན་པའི་སྒྲ་སྙན་པའི་སྒྲ་ཡོད་རེད་ཟེར། ད་སྙན་པའི་སྒྲ་དཔེར་ན་ག་རེ་ལབ་ན་པི་ཝང་གི་སྒྲ། ང་ཚོ་པི་ཝང་གི་སྒྲ་ཟེར་ཡ་དང་སྒྲ་སྙན་གྱི་སྒྲ་དེ་ག་དེ་སེམས་ཅན་གྱི་ངག་ནས་བཏོན་པའི་སྒྲ་དེ་འདྲ་གང་མ་རེད་བ། དེ་སྙན་པོ་ཡོད་རེད། ཁྱེད་ཚང་མ་སྒྲ་སྙན་ལ་དགའ་བོ་ཡོད་ར། ཁྱེད་ཚོ་སྒྲ་སྙན་བཏང་མཁན་ཡོད་རེད་བ། ཁྱེད་ཚོ་ནང་ལ་ཡོད་རེད། སློབ་གྲྭ་ལ་སྒྲ་སྙན་སྦྱང་མྱོང་མཁན་དེ་འདྲ་ཡོད་རེད། སྒྲ་སྙན་མཁས་པ་ཡིན་གྱི་ད། ད་སྒྲ་སྙན་བཏང་ཡ་དེ་ཚོ་མཁས་པ་ཡིན་དགོས་མ་གཏོགས་སང་ཉིན་གནངས་ཉིན་ཡང་ཁྱེད་ཚོ་སྡེ་ཚན་ནང་ལོགས་ལ་གཞས་འགྲན་བསྡུར་བྱེད་འོ་ར་ཡང་། ད་དེ་དུས་ཡང་བཏང་མཁན་དགོས་རེད་ད། དེ་ནས་སྙན་པའི་སྒྲ་དེ་ད་མི་སྙན་པའི་སྒྲ་དེ་ག་རེ་ལབ་ན། མི་སྙན་པའི་སྒྲ་དེ་ག་རེ་ལབ་ན་དཔེར་ན་ཆ་བཞག་ཡིན་ན་དཔེ་ དཔེ་ཆ་དེ་ཚོ་ནང་ལོགས་ལ་དབབ་ལྡོག་ཐུར་ལ་བྲིས་པའི་རྟགས་དེ་འདྲ་ཞིག་གསུངས་ཡོད་ད། དཔེར་ན་ང་ཚོ་སྙན་པའི་སྒྲ་ནང་ལོགས་ལ་གཅིག་ག་རེ་ཡོད་རེད། དགོན་པ་དེ་ཚོ་ལ་རྔ་རྡུང་གི་རེད། འཁར་རྔ་རྡུང་གི་རེད། དེང་ལ་ཚོགས་ཚོགས་དེ་སྙན་པོ་ཞིག་ཡོད་རེད། འཁར་རྔ། འཁར་རྔའི་སྒྲ་དེ་བཞག་ན་འགྲིག་མི་སྙན་པའི་སྒྲ་དེ་ག་རེ་ལབ་ན་ཨ་ནི། རྡོ་དེ་ཚོ་གཡང་ལ་མར་འཛེགས་འགྲོ་ལ་དབབ་ལྡོག་ཐུར་ལ་བྲིས་པའི་སྒྲ་དེ་མི་སྙན་པའི་སྒྲ་རེད་ཟེར། ད་དེ་ཚོ་གྲས་དེ་མ་ཟིན་པའི་འབྱུང་བ་ལས་བྱུང་བའི་སྒྲ་རེད། ང་ཚོ་སྐྱེས་བུ་ཤེས་རྒྱུད་དང་འབྲེལ་བ་ཡོད་མ་རེད་བ། སྐྱེས་བུ་ཤེས་རྒྱུད་ཀྱིས་ཟིན་མ་ཟིན་པའི་འབྲེལ་བ་ཡོད་མ་རེད། བྱས་ཙང་སྐྱེས་བུ་ཤེས་རྒྱུད་ཀྱིས་ཟིན་པ་མ་རེད། བྱས་ཙང་སྐྱེས་བུ་ཤེས་རྒྱུད་ཀྱིས་ཟིན་པ་མ་ཡིན་པའི་སྒང་ལ་སེམས་ཅན་གྱི་ངག་ཏུ་བཏོན་བཞག་རྒྱུ་དེ་ཆགས་ཀྱི་ཡོད་མ་རེད། འདིའི་སྒང་ལ་མ་སྙན་པའི་སྒྲ་དེ་ཆགས་འགྲོ་རེད་ཟེར་ད། གསལ་པོ་ཆགས་སོང་། མང་དྲགས་ཡིན་ཟེར་བྱས་ཡིན་ཟེར་ད། དེ་བར་དུ་འགྲིག་སོང་། གཙང་མ་ཆགས་སོང་། ད་ཞེ་པོ་ཐོམ་ཡིན་ཟེར་ད། འཇམ་ནི་ངུ་དེ་རེད་ཞེས་ཉེ་དེ་ཅོ། ག་ག། ད་གོ་བརྡ་འཕྲོད་སོང་། ད་དེ་བཞག་སོང་ཡང་མང་དྲགས་ན་ཡང་། ད་དེ་རིང་ང་ཚོ་ག་རེ། ཤེས་བྱ་ལ་དབྱེ་ན་འདུས་བྱས་དང་འདུས་མ་བྱས་བྱས། འདུས་བྱས་དེ་ལ་གཟུགས་ཤེས་པ་ལྡན་མིན་འདུ་བྱེད་དེ་ཤེས་ཡིན་པ། ཨ་ནི་འདུས་མ་བྱས་དེ་ལ་ག་རེ། རྣམ་པ་ཐམས་ཅད་པའི་རྟག་པ་དང་ད་རེས་འགའ་བའི་རྟག་པ་ཟེར་གཉིས་བྱས། ད་འདུས་བྱས་དེ་ལ་གཟུགས་ལ་ག་ཚོད་ཡོད་རེད་ལབ་ན། གཟུགས་ལ་དབྱེ་བ་ག་ཚོད་ཡོད་ལབ་ན། ཨ་ནི་དབང་ཤེས་ཀྱིས་མཐོང་ཐུབ་ཡས་ཀྱི་གཟུགས་གཅིག་དང་དབང་ཤེས་ཀྱིས་མཐོང་མ་ཐུབ་པའི་ཡིད་ཤེས་ཀྱིས་མཐོང་ཡས་ཀྱི་གཟུགས་གཉིས། དབང་ཤེས་ཀྱིས་མཐོང་ཡས་ཀྱི་གཟུགས་དེ་ལ་ཨ་ནི་ག་ཚོད་ཡོད་རེད་ལབ་ན། གཟུགས་ཀྱི་སྐད་ཆ། སྒྲ་ཡི་སྐད་ཆ། དྲིའི་སྐད་ཆ། རོ་ཡི་སྐད་ཆ། རེག་བྱ་སྐད་ཆ་ཡོད་རེད། དབང་ཤེས་ཀྱིས་མཐོང་མ་ཐུབ་པའི་གཟུགས་དེ་ལ་ཨ་ནི་ཐོགས་བཅས་དང་ཐོགས་མེད་གཉིས་ཡོད་རེད། ད་དེ་ཚོ་ང་ཚོ་འགྲེལ་བཤད་བརྒྱབ་ཚར། ད་དེ་ག་ལེ་ག་ལེ། ད་གཟུགས་ཀྱི་སྐྱེ་མཆེད་ཀྱི་ལ་ཡང་བསྐྱར་ག་ཚོད་ཡོད་རེད་ན། དབྱིབས་དང་ཁ་དོག་གཉིས། གཟུགས་ཀྱི་སྐྱེ་མཆེད་ལབ་ན་ག་རེ། ང་ཚོ་མིག་གིས་མཐོང་ཐུབ་ཡ། མིག་གིས་མཐོང་ཐུབ་ཡ་དེ་ལ་ཁ་དོག་དང་དབྱིབས་མ་གཏོགས་ཡོད་མ་རེད་ཟེར་བ་རེད། ཁ་དོག་གི་མཚན་ཉིད་ག་རེ་ལབ་ན་ང་ཚོ་ལབ་ཚར་རེད། ཁ་དོག་ལ་དབྱེ་བ་ག་ཚོད་ལབ་ཚར་རེད། ད་དབྱིབས་ལ་ག་ཚོད་རེད། དབྱིབས་བརྒྱད་དེ་ལབ་ཚར་རེད། དེ་ནས་ང་ཚོ་སྒྲ་ཡི་སྐད་ཆ་དེ་ལ་ད་སྒྲ་དེ་ལ་ག་ཚོད་ཡོད་མེད། ད་ང་ཚོ་འདི་དང་མཉམ་དུ་ལ་ཚན་རིག་གི་ནང་ལོགས་ལ་ནི་ཤེས་བྱ་ཐམས་ཅད་ཚུར་བསྡུས་ན་ག་ཚོད་བསྡུ་གི་རེད། དེ་རིང་མང་པོ་ལབ་འདུག་ད་ང་ཚོ། ད་དེ་བཞག་མིན་ན། དེ་བཞག་མ་འགྲོ་ག་ཅི་ན་ཁྱོད་ཚོ་ཡང་མགོ་རྒྱས་ག་བྱེད་ཤེས་ཡག་པོ་མེད། དེ་བཞག་ཏག་ཏག་རེད།